ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལོ་ཁམས་བཟང་། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་རོ། ཨ་ནི་འདི་ཞུ་འདོད་བྱུང་སོང་རོ། ངེད་ཀྱི་ཨིན་སི་ཊ་གྷ་རམ་རྙིང་པ་ཞིག་རོ། ད་འདི་ཧེག་བྱས་ན་ག་རེ་བྱས་ན་ད་ངས་མི་ཤེས་རོ། ག་རེ་བྱས་ལབ་ན་ངེད་ཀྱི་ཐབས་ཤེས་མང་པོ་བྱས་ཚུར་རག་ཐབས་ཡོད། ཨ་ནི་བདུན་ཕྲག་གཅིག་འགྲོ་སོང་ད་མེད་པ་ཆགས་ཕྱིར་བ། ཨ་ནི་ང་རང་འགྲོ་བློ་ཕམ་འགྲོ་ན་དམིགས་བསལ་ཅི་གང་མེད་ཡ། ག་རེ་བྱས་ལབ་ན་རོ། ཨ་ནི་འཇིག་རྟེན་འདི་ནང་ལ་ཚང་མ་མི་རྟག་པ་ཡིན་འདུག་རོ། ཨ་ནི་ག་རེ་ཟ། ད་ཧེག་ཆགས་ཤག་ལབ་ནི་རོ། ངེད་ག་ཅིག་འདི་ཨིན་སི་ཊ་གྷ་རམ་སྔོན་མ་ངེད་ཀྱི་ཕོན་ལོ་ག་ཚོད་བཞི་རེ་ལྔ་རེ་སྔོན་ལ་ངེད་ཀྱི་ཕོན་བརླག་རེད་རོ། བཞི་ལྔ་རེ་གསུམ་གཉིས་རེ་ངས་དྲན་པ་མི་ཤེས། དྲན་པ་མི་འདུག་རོ། དྲན་པ་ཞེ་དྲག་མི་འདུག་གཙང་མ་མི་འདུག་རོ། འོ་འདི་གི་དུས་ཚོད་ལ་ངེད་ཀྱི་ཁ་པར་བརླག་ཕྱིར་རོ། ཨ་ནི་འདི་ཁ་པར་འདི་ནས་ཁོང་ཚོ་གི་ལོག་ཨིན་ཨོལ་རེ་ཌི་ངེད་ཀྱི་ཨིན་སི་ཊ་གྷ་རམ་གྱི་པ་སི་ཝར་ཌི་དང་ཆ་ཚང་ཕ་གི་སེབ་ཡོད་འདུག་རོ། ཕ་ནས་སྒོ་ཕྱེ་ཕྱིར་རོ། ད་མེད་པ་ཆགས་ཕྱིར་རོ། ཨ་ནི་ང་ལ་ཨིན་སི་ཊ་གྷ་རམ་གྱི་འདི་ང་བེད་སྤྱོད་བྱེད་ཀྱི་བྱེད་ཀྱི་བེད་ཁོ་ར་མེད་པ་ཆགས་སོང་རོ། བདུན་ཕྲག་གཅིག་འགྲོ་སོང་། ཨ་ནི་འདི་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་གསར་པ་ཅིག་ཡོད། ཨ་ནི་ཁྱེད་རང་ཚོ་རོ་ཕོ་ལོ་གནང་ན་འགྲིག་གི་རེད། ཨ་ནི་ད་ག་ནང་བཞིན་ངེད་ཀྱི་ད་སྐད་ཆ་བཤད་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ལབ་ན། ད་སྙིང་རྗེ་ངེད་ཀྱི་ཨིན་སི་ཊ་གྷ་རམ་རྙིང་པ་འདི་ནང་ལ་མི་མང་པོ་ཅིག་གིས་ཤ་ཚ་ང་ལ་ཊེག་བྱེད་ཀྱི་རེད་རོ། སི་ཊོ་རི་ནང་ཊེག་བྱེད། ང་རང་འགྲོ་ནས་རི་ཊེག་བྱེད་རི་ཤེར་བྱེད་བྱེད་ཀྱི་ཡོད་རོ། ཨ་ནི་ཁོང་ཚོ་མང་པོ་ཅིག་གིས་ཡང་སྙིང་རྗེ་སེམས་ལ་དོགས་པ་འགྲོ་ཟ་སྲིད་ཀྱི་རོ། ད་བུ་ཡ་རབས་དང་ང་གཉིས་བར་ག་རེ་མ་འགྲིག་པ་རེད་ཅེས་ཆགས་ཡོད་ན་ལ། ད་དེང་སང་དུས་ཚོད་ལ་ཚང་མ་རོ། དུས་ཚོད་དེ་སྡུག་ཅག་ཡིན་འདུག་རོ། དུས་ཚོད་སྡུག་ཅག་ལོག་རེད། མི་དེ་ཚོ་སྡུག་ཅག་ལོག་རེད། གང་བྱུང་མང་བྱུང་བཤད་མཁན་ཡོད་འདུག་རོ། ག་རེ་ཡིན་ནའི་དྲན་མ་གསལ་བ་དེ་འདྲས་གང་ཡང་མ་རོ། འོན་ཏེ་གི་ངེད་ཀྱིས་འགྲེལ་བཤད་རྒྱག་གི་ཡོད། ཨ་ནི་ཁྱེད་རྣམ་པ་འདི་འདྲ་ཅི་གང་མ་རེད། ང་ཁྱོད་རང་ཚོ་སུ་གང་ཅིག་ལ་ངེད་ཀྱིས་ནག་ནག་དང་མ་དགའ་བ་དང་དེ་འདྲས་རྩ་བ་ཉིད་ནས་མེད་རོ། ཨ་ནི་ཁྱོད་རང་ཚོ་ལ་ར་དེ་རིང་ངེད་ཀྱིས་གསལ་པོ་ཞུ་ན་དྲན་སོང་། ངེད་ཀྱི་ཨིན་སི་ཊ་གྷ་རམ་གསར་པ་ཡོད་རེད། དེ་ལ་བཞག་ཡོད། ཨ་ནི་ཁྱོད་རང་ཚོ་ངེས་པར་དུ་ཕོ་ལོ་གནང་རོགས་བྱེད་རོ། ཨ་ནི་ག་རེ་ཟ། འདི་ནས་ངེད་ཀྱིས་ད་མུ་མཐུད་ནས་བེད་སྤྱོད་བྱེད་ཀྱི་རེད་རོ། ཨ་ནི་རྙིང་པ་འདི་ངེད་ཀྱིས་རག་ཐབས་མང་པོ་ཕྱིན་རོ། ད་ངེད་ཀྱིས་ཉི་མ་གཅིག་རྗེས་ལ་ངེད་ཀྱིས་ཐབས་ཤེས་བྱེད་དགོས་དྲན་སོང་། ཉི་མ་གཉིས་རྗེས་ལ་ཐབས་ཤེས་ཕྱིན་རོ། ཉི་མ་གསུམ་རྗེས་ལ་ཐབས་ཤེས་ཕྱིན་རོ། རག་ཡ་ལ་རོ། ཨ་ནི་ཁོང་ཚོ་གིས་བྲིས་ཀྱི་འདུག try in another device ལ། ངའི་ཌི་ཝའི་སི་ག་བ་ག་ས་ནས་ངེད་ཀྱིས་ཐབས་ཤེས་ཕྱིན་རོ། ཡོང་གི་མི་འདུག་ད་ག་རང་ལབ་ཀྱི་འདུག་ད་ཕལ་ཆེར་ཕལ་ཆེར་རོ། ད་ང་ཞེ་དྲག་གཏིང་ཟབ་པོ་འཛུལ་མེད་རོ། ང་རང་རག་ཐབས་ཐབས་ཤེས་ཕྱིན་རོ། རག་ཐབས་ཕྱིན་རག་མ་སོང་། འོན་ཏེ་ངས་གསལ་པོ་ཞུ་འདོད་བྱུང་སོང་། ད་ངེད་ཀྱི་ཨིན་སི་ཊ་གྷ་རམ་གསར་པ་བཟོས་བྱས་ངེད་ཀྱི་བདུན་ཕྲག་གཅིག་འགྲོ་གི་རེད་རོ། ཨ་ནི་ང་རང་ངོ་ཤེས་པ་དེ་ཚོ་ཕར་ཚུར་ངེད་ཀྱིས་ཕོ་ལོ་བྱས་ཚར་ཡིན་རོ། ཨེ་འདྲ་འདྲ་ཅིག་ངེད་ཀྱིས་ཞུ་འདོད་བྱུང་སོང་རོ། ཨ་ནི་མང་པོ་ཅིག་ཡང་སྙིང་རྗེ་གོ་ནོར་ཐེབས་སྲིད་ཀྱི་རོ། འོན་ཏེ་གི་ད་རེས་ངས་གཙང་བཤད་ཅིག་རྒྱག་ན་དྲན་སོང་རོ། ཨ་ནི་འདི་གཅིག་བྱེད་རོ། གཅིག་ངས་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལྟ་ང་ཚོ་བོད་པ་ཡུ་ཊུབ་པར་ཊེག་ནི་ཀལ་བསྟན་འཛིན་ལགས་བྱེད་རོ། ངེད་ཀྱིས་འདི་ལ་པར་བཞག་རོ། ཨ་ནི་ཕོ་གསར་ཁོ་རང་འགྲོ་ན་བརྙན་ཐུང་ཡོད་ཡག་པོ་བཟོ་གི་འདུག་ཁྱོད་རང་ཚོ་གིས་ཁོ་གི་ད་ལྟ་ཅེ་ནལ་འདི་ལ་ཚོགས་ཞུགས་གནང་བྱེད་རོ། ཨ་ནི་ཁྱོད་རང་ཚོ་ལ་ཁེ་ཕན་རག་གི་ཁོ་རང་གི་བརྙན་ཐུང་ད་ག་ནང་བཞིན་ཨིན་ཕོར་མེ་ཤིན་བཟོ་ཡ། ཁྱོད་རང་ཚོ་ད་སློབ་གྲྭ་ལ་མ་སྦྱང་རྒྱུ་ད་ལྟ་བར་དུ་གོ་མེད་རྒྱུ་རོ། ཁོ་རང་གི་བོད་སྐད་ཐོག་ནས་འདུག་ཅིག་གི་འགྲེལ་བཤད་རྒྱག་གི་འདུག་རོ། ཨ་ནི་འདི་དངོས་གནས་ཁོ་རང་ཧ་ལས་ཡ། ང་རང་འགྲོ་ན་ཁ་སང་ཁོ་རང་གི་ལྷ་བཟང་ཚེ་རིང་གི་རོ། དཔའ་བོ་ལྷ་བཟང་ཚེ་རིང་ལགས་རོ། དཔའ་བོ་ལྷ་བཟང་ཚེ་རིང་གི་སྐོར་ཐོག་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཤག་རོ། ང་རང་འགྲོ་ནས་ཐེངས་མ་དང་པོ་གོ་བྱུང་། དེ་མིན་ངེད་ཀྱིས་ཞེ་དྲག་ཧ་གོ་གོ་མ་རོ། ཨ་ནི་དངོས་གནས་ཁོ་རང་དཔའ་བོ་ཁོ་རང་གི་མཛད་རྗེས་དེ་ཚོ་དངོས་གནས་ཁོ་རང་གོ་ཡོང་དུས་མིག་ཆུ་ཤོར་ལས་ལ་སོགས་པ་རོ། ཨ་ནི་all thanks to Technical བསྟན་འཛིན། ཊེག་ནི་ཀལ་བསྟན་འཛིན་ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་རོ། ང་རང་དངོས་གནས་ཁོ་རང་རོ། ང་རང་ཚོ་བོད་པ་ཡིན་པ་རོ། ང་ཚོ་བདེ་ཐང་དང་འདི་འདྲའི་ད་ཧ་ལས་རེད་དོ། དཀོན་མཆོག་གསུམ་གྲས་རྒྱལ་ཐག་ཆོད་དོ། ཁོ་རང་འགྲོ་ན་དུས་རྒྱུན་དུ་རོ། ཨ་ནི་བོད་རིགས་སྤུན་ཟླ་དམིགས་བསལ་གྱི་བོད་ནང་ལ་ཡོད་པའི་བོད་མི་གི་ཆེད་དུ་རོ། བསམ་བློ་བཏང་བསྡད་མཁན་ཡོད་རོ། ཨེ་འདྲ་རེད་དོ། དེ་མིན་ཡུ་ཊུབ་ནང་ཁ་རྒྱག་པ་བཤད་མཁན་དེ་ཚོ་མང་པོ་ཡོད་རེད་རོ། ཨ་ནི་ཁོ་རང་འགྲོ་ན་སྙིང་རྗེ་ད་ཁོང་དེ་ཚར་རོ། ཐེབས་པ་ཆགས་ཚར་རོ། ཡིན་པ་ཡིན་ནའི་ང་ཚོ་གི་དུས་རྒྱུན་དུ་ཨ་ནི་དྲན་པ་བརྗེད་ཀྱི་མེད་ལབ་ནི་རོ། ངེད་ཀྱིས་གསལ་པོ་ཞུ་འདོད་བྱུང་སོང་། བརྙན་ཐུང་བརྒྱུད་ནི་རོ། ཨ་ནི་ཁྱོད་རང་ཚོ་ཊེག་ནི་ཀལ་བསྟན་འཛིན་ལ་ངེས་པར་དུ་ཁྱོད་རང་ཚོ་ཚོགས་ཞུགས་གནང་རོགས་བྱེད། ཨ་ནི་ད་ག་ནང་བཞིན་ཁོ་རང་གི་ད་ལྟ་ང་ཚོ་རྒྱ་གར་གྱི་ལག་ཁྱེར་ལབ་ར། པཱ་སི་པོར་ཊི། པཱ་སི་པོར་ཊི་ཁྱོད་རང་ཚོ་ག་འདྲས་རིན་མེད་སྒང་ལ་ཁྱོད་རང་ཚོ་ག་འདྲས་ཐོབ་ཐང་ཅིག་ཡོད་ར། ཁོ་རང་གི་འགྲེལ་བཤད་དངོས་གནས་ཁོ་རང་ཟབ་ཞིང་རྒྱས་པ་རྒྱག་ཤག་ཁོ་རང་གིས་ད་སྤུ་གུ་དང་མ་སོང་ལག་པ་ཁྲིད་བྱེད་རོ། ཨ་ནི་ལམ་སྟོན་བྱེད་ཤག་ཁོ་རང་གིས་རོ། ཨ་ནི་དེ་ལ་དངོས་གནས་ཁོ་རང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་རོ། ཨ་ནི་དེང་སང་པཱ་སི་པོར་ཊི་བཟོས་ན་མི་མང་པོ་ཅིག་གིས་མགོ་སྐོར་བཏང་གི་རེད། སི་ཀེམ་བྱེད་ཀྱི་རེད། པེ་ཤ་མང་པོ་བཅོམ་གྱི་རེད། སྙིང་རྗེ། ཨ་ནི་ཕ་ཇོ་དེ་གནས་ཀྱི་ཡོད་དུས་རོ། ཕྱི་རྒྱལ་ལ་འགྲོ་ཡ་ལ་པཱ་སི་པོར་ཊི་གནས་ཀྱི་ཡོད་དུས། ཨ་ནི་མང་པོ་ཅིག་གིས་རོ། ཕ་ཇོ་དེ་ལ་ མགོ་སྐོར་བཏང་ཡ་ལ་སོགས་པ་དམིགས་བསལ་གྱི་ད་གྲྭ་པ་དང་འདི་འདྲས་སྙིང་རྗེ་སློབ་སྦྱོང་མེད་རྒྱུ་འདི་འདྲས་ཡོད་ར། སློབ་སྦྱོང་མེད་རྒྱུ་ལབ་ན་གྲྭ་པ་དེ་ཚོ་སྙིང་རྗེ་ཨིན་ཇི་ཤེས་ཀྱི་ཡོད་མ་རེད་བ། ཨ་ནི་སྙིང་རྗེ་རྒན་མང་པོ་ལ་ངེད་ཀྱིས་མགོ་སྐོར་བཏང་རྒྱུ་ངས་འདི་འདྲས་མཐོང་གི་འདུག་གོ་གི་ཡང་འདུག་ར་བ། ཨ་ནི་ཁྱེད་རྣམ་པ་ཡིན་ན་ར་བ། ད་ལྟ་ཊེག་ནི་ཀལ་བསྟན་འཛིན་གྱི་བརྒྱུད་ལམ་འདི་ལ་ཁྱོད་རང་ཚོ་འགྲོ་བྱས་ཚོགས་ཞུགས་བྱས་ན་དངོས་གནས་ཁོ་རང་ཨ་ནི་མཆན་བཀོད་བྱས་ར་དྲི་བ་དྲིས་ལན་བཏང་ན་ཁོ་རང་གིས་ལན་རྒྱག་གི་རེད་ར་བ། ད་ག་ནང་བཞིན་ཁྱོད་རང་ཚོ་མགོ་མ་ཚོས་ན་ཁོ་རང་ལ་འདུག་སེ་དྲི་བ་དྲིས་ཡོད་ར་བ། འོན་ཏེ་ངེད་ཀྱིས་ཞུ་འདོད་བྱུང་སོང་ར། དངོས་གནས་ཁོ་རང་ད་ང་ཚོ་བོད་པ་སྤྱི་ཚོགས་ནང་ར་བ། དྲ་ལམ་ནང་ལ་ད་དོན་གཉེར་དཔེ་མང་པོ་ཡོད་རེད། ད་འདི་ནང་ད་ཁོ་རང་འགྲོ་ན་ངེད་ཀྱི་ད་ལྟ་སབ་སི་ཀ་རའི་བར་400་རེ་500་རེ་ཅིག་འདུག་ར་བ། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཆོས་མེད་རྒྱུ་འདི་འདྲ་ལ་ང་ཚོ་གིས་ཨ་ནི་རྒྱབ་སྐྱོར་བྱེད་བསྡད་ན་ཨ་ནི་ང་རང་ཚོ་མི་མང་ཚང་མ་ཆོས་མེད་རྒྱུ་རང་ཆགས་ཀྱི་རེད་ལབ་ནས་ངེད་ཀྱིས་ཞུ་འདོད་བྱུང་སོང་ར་བ། ཆོས་མེད་རྒྱུ་ལ་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་ནས་འགྲིག་ཡོད་རེད། ད་ངས་མ་བྱེད་ལབ་ཡོད་མ་རེད། ད་ཡིན་ནའི་ཞར་དང་ཞོར་ལ་ར་ཁོ་རང་འགྲོ་ལ་ཨ་ནི་ཁྱོད་རང་ཚོ་གི་སེམས་ཤུགས་སྤྲད་ཆེད་དུ་ཚོགས་ཞུགས་དེ་ག་ཚོད་མང་མང་བ་བྱེད་ན་ཁོ་རང་ཡང་སེམས་ཤུགས་འཕར་བྱེད་ར་བ། བརྙན་ཐུང་འདི་དང་འདི་འདྲ་བ་ད་ག་ནང་བཞིན་མི་མང་ལ་ཕན་ཐོགས་ཡ་གི་ལས་ཀ་མང་པོ་བྱེད་ཀྱི་རེད་དྲན་གྱི་འདུག་ར་བ། འོ་ལགས་སོ། གཅིག་འདི་ཞུ་འདོད་བྱུང་། གཅིག་ངས་ག་རེ་ཞུ་འདོད་བྱུང་ཟེར་ན་ར་བ། ད་ད་ལྟ་ང་རང་ཚོ་བོད་ནང་ལ་ཛ་དྲག་གི་ད་གནས་སྟངས་ཅིག་ཆགས་བསྡད་ཡོད་ར་བ། རྒྱ་མི་གི་ད་ཨེ་ཐི་ནིག་ལོ་ལ་ནི་ད་ང་ཚོ་གི་ག་རེ་ཟ། རིག་གཞུང་དུ་རྦད་ཁོ་ར་རྩ་མེད་བཏང་གི་ཁོ་རང་ཚོ་གི་འདི་ར་བ། གྲ་སྒྲིག་དང་མ་སོང་ད་སྔོན་མ་ནས་སྔར་བྱེད་དུ་ར། ད་ང་རང་འགྲོ་ཡིན་ན་ཧིན་དི་སྐད་རྒྱབ། ཧིན་དི་སྐད་ཤེས་ཀྱི་མེད་ན་རྒྱབ་བྱེད་ཀྱི་ཡོད་ར། བརྙན་ཐུང་བཟོ་ཡིན་ཁྱོད་རང་ཚོ་ཡིན་ན་ད་བོད་པ་ཅིག་ཡིན་པ་ཅིག་ག་སྤོབས་པ་ཆུང་ཆུང་ཅིག་ཡོད་དྲན་ན་ཡིན་གཅིག་མིན་གཅིག་ཨེམ་བྷ་སི་འགྲམ་ལ་འགྲོ། ཨེ་འདྲ་བྱེད་དགོས་ཡ་དེ་ཡག་པོ་ད་རེད། ཡིན་པ་ཡིན་ན་ཁྱོད་རང་ཚོ་ད་ཚང་མ་བརྙན་བཟོ་མཁན་ཡིན་དུས་ར་བ། དེ་གམ་ཅིག་བྱེད་ན་ར་བ། མི་སུ་གང་ཅིག་ལ་ཁྱོད་རང་ཚོ་བོད་པ་དེ་ཡ་བོད་རིགས་སྤུན་ཟླ་བོད་ནང་ཡོད་པའི་བོད་མི་དེ་ཚོ་དྲན་ཁ་བྱེད་ན་ར་བ། ཨ་ནི་ང་ལ་ཕྱག་ལས་རྒྱག་གི་རེད། ཨ་ནི་ང་ཧིན་དི་ཡག་པོ་ཤེས་ཀྱི་མེད། ཨིན་ཇི་ཡག་པོ་ཤེས་ཀྱི་མེད་ལབ་ཞུ་ད་འདི་བརླག་འགྲོ་གི་ར་བ། ང་རང་འགྲོ་ཡིན་ན་སྔོན་མ་དཔེ་ངོ་ཚ་ཁ་བྱེད་ཀྱི་ཡོད། མི་གིས་ཕྱག་ལས་བྱེད་ཀྱི་རེད་ལབ་ནི་ར་བ། ཕྱིས་སུ་བོད་ནང་ཡོད་པའི་བོད་མི་འདུག་སེ་སྒོམ་ཚར་དུས་ར་བ། ཨ་ནི་ཚང་མ་བར་མི་བྱ་ལས་ཞོ་ཨེ་འདྲ་དྲན་གྱི་འདུག་ག་ཅི་ལབ་ན་ང་རང་གི་དམིགས་པ་དེ་ག་རེ་རེད། ཨ་ནི་མེ་སེ་ཇི་དེ་སྐྱེལ་གྱི་ཡིན་ལས་ཞོ། དམིགས་བསལ་གྱི་ང་ཚོ་རྒྱ་གར་ལུང་པ་ནང་བསྡད་ཡོད་དུས་ར་བ། ཨ་ནི་རྒྱ་གར་གྱི་མི་མང་ལ་གོ་རྟོགས་མང་སྤེལ་ལས་ལ་སོགས་པ་ར་བ། ཧིན་དི་སྐད་རྒྱག་བྱེད་ར་བ། ང་རང་ཚོ་ཧིན་དི་ཡོད་གྱོང་ཡོད་མ་རེད་ར་བ། ཨ་ནི་ཁྱོད་རང་ཚོ་ཕྱག་ལས་རྒྱབ་བྱེད་མཁན་ཕྱག་ལས་རྒྱག་དེ་ངེད་དུ་མི་ཚེ་ང་ཚོ་ཕྱག་ལས་རྒྱག་དེར་ཁོ་རང་ཚོ་གི་མི་ཚེ་ཁོ་ར་ཕྱག་ལས་རེད། ཨ་ནི་མི་ཚེ་ཁོ་ར་ད་འདིར་ད་ཁ་ལོ་རེད་ད། ཡ་དོན་མ་ཐོན་ལྷག་དེ་ངས་མི་ཡང་ཡ་དོན་ངན་དེ་ཡང་རྐང་པ་འཐེན་མཁན་འདི་རེད་ར། ཕྱག་ལས་རྒྱག་མཁན་མི་དངོས་གནས་བཟང་པོ་ཀུན་སློང་ཡག་པོ། ཨ་ནི་ཕ་ཆོས་དེ་ལ་ཡ་སྐྱེ་སྒོ་དྲན་མཁན་རུ་ཡིན་ན་ར། ག་དུས་ཡིན་ན་ཕྱག་ལས་རྒྱག་གི་མ་རེད་ར། རྐང་པ་འཐེན་གྱི་ལས་ཀ་བྱེད་ཀྱི་མ་རེད་ར། ད་འདི་འོན་ཏེ་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། ཨ་ནི་ད་ག་ནང་བཞིན་ངས་ལབ་ཡོད་ར། བརྙན་ཐུང་བཟོ་མཁན་ཚང་མ་ང་ཚོ་ཚང་མ་ལ་འགན་ཡོད་རེད་དྲན་གྱི་འདུག་ར། ཧིན་དི་ངོས་ནས་རྒྱག་ཐུབ་ན་ད་ཡག་ཤོས་བྱེད་ར། ང་རང་ཚོ་གི་ཨེ་ལའི་སི་ལབ་ཡོད་ར། ད་ཡོད་ན་མེད་ན་དེ་རྒྱ་གར་འགྲོ་ཆ་འདོད་ར། ཨ་ནི་ད་ག་ནང་བཞིན་ད་ལྟ་SFT་དང་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཕལ་མོ་ཆེ་གིས་དངོས་གནས་ཁོ་རང་ལས་ཀ་ཧུར་ཐག་གནང་གི་འདུག་ར། ཚང་མ་ལ་ངེད་ཀྱི་སྙིང་སེམས་པ་གཏིང་ནས་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་འདོད་བྱུང་སོང་ར། ཚང་མ་ལ་དངོས་གནས་ཁོ་རང་ང་རང་ཚོ་གི་ལས་ཀ་ཡག་ག་བྱེད་དུས་ལས་ཀ་བྱེད་ཀྱི་འདུག་ལབ་ནས་ཡ་སྟོན་དེ་གལ་ཆེན་པོ་རེད་ར། ཨ་ནི་འོན་ཏེ་ཞུ་འདོད་བྱུང་སོང་ར། ཚང་མ་ལོ་ད་ཧིན་དི་ཤེས་ཀྱི་ཡོད་ན་འདྲ་ཤེས་ཀྱི་མེད་ན་ར། ཁྱོད་རང་ཚོ་བོད་དོན་གྱི་ཐོག་ལ་ར་སྐད་ཆ་བཤད་དེ་གལ་ཆེན་པོ་རེད་ད། ཨ་ནི་གཙོ་བོ་དེ་ངས་ལབ་ས་རྒྱ་གར་གྱི་ཀླད་པ་ནང་ལ་ང་རང་འགྲོ་ཡིན་ན་ད་ང་རང་གི་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། ད་ག་ནང་བཞིན་ག་རེ་ཟ་ཨ་རུ་ན་ཅལ་གྱི་བོར་ཌར་དེ་བ་ལ་ང་དེ་རྒྱ་གར་གྱི་དམག་མི་མཉམ་དུ་འདུག་ཅིག་ཨོ་ཕི་སར་དེ་ཚོ་མཉམ་དུ་ང་འབྲེལ་བ་ཆེན་པོ་ཡོད་ར། ཁོ་ཚོ་མཉམ་དུ་སྐད་ཆ་བཤད་དུས་ཁོ་ཚོ་ད་རྒྱ་མི་ལ་ཞེད་ཀྱི་ཡོད་ར་མི་འདུག་ར། ཁོ་རང་ཚོ་གི་ཀླད་པ་ནང་ག་རེ་འདུག་ལབ་ན། སྔོན་མ་ང་དེ་ཀྲུ་ཀྲིང་ནས་དགེ་གླིང་དགེ་གླིང་གི་ས་མཚམས་ལ་ར། ཨ་ནི་ཕ་གི་ད་སྐྱེ་སྤང་ལ་པཱས་ལ་ཕྱིར་ར་འདི་ཡོད་རེད། ག་རེ་ཟ་ས་མཚམས་ཅིག་ཡོད་རེད། ཁྱོད་རང་ཚོ་ངའི་བརྙན་ཐུང་རྒྱུན་དུ་གཟིགས་བསྡད་མཁན་ཡོད་ན་ང་ཀྲུ་ཀྲིང་འགྲོ་དུས་ཕ་གི་འགྲོ་རེད། བོད་ས་མཚམས་ལ་འགྲོ་རེད་ར། བོད་ས་མཚམས་ལ་འགྲོ་དུས་ITBP་གི་དམག་མི་གིས་ག་རེ་ལབ་ཀྱི་འདུག་ལབ་ན་ར། རྒྱ་མི་དེ་ཚོ་ད་ང་ཚོ་ཞེད་ཀྱི་ཡོད་ར་མི་འདུག་ལབ་འདུག་ཨ་ནི་ག་རེ་བྱིན་ལ་ར་ངེད་ཀྱིས་ཁོ་ཚོ་འདི་རེད་ལབ་འདུག་ཁོ་ཚོ་ས་མཚམས་ལ་བསྡད་ཀྱི་འདུག་ཁོ་ཚོ་ཡ་རྒྱལ་ཁབ་དོན་དུ་ཡ་སྲོག་བློས་ཡོད་མ་རེད་ས། ཁོ་ཚོ་ཡ་ང་རང་ཚོ་འགྲོ་ཡིན་ན་ང་རང་ཚོ་དམག་མི་འགྲོ་ཡིན་ན་ར་རྒྱལ་ཁབ་དོན་དུ་ར། སྲོག་ད་བསམ་བློ་གཅིག་པའི་བཏང་གི་མ་རེད། བསམ་བློ་གཉིས་པ་བཏང་གི་ཡོད་ར་མ་རེད་ལབ་ནས་ང་དཔེ་སྤོབས་པ་མཐོ་པོ་ཆགས་སོང་དུས་ར། ཨ་ནི་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་དངོས་གནས་ཁོ་ར། བློ་ཁོག་ཆེན་པོ་རེད་ཤག་ཨ་ནི་བོར་ཌར་ལ་བསྡད་མཁན་མི་དེ་ཚོ་དངོས་གནས་ཁོ་ར་དམག་མི་དེ་ཚོ་ལས་ཀ་ར། ལས་ཀ་ཧུར་ཐག་གནང་གི་འདུག་ད་ག་ནང་བཞིན་ད་ཨ་རུ་ན་ཅལ་གྱི་བོར་ཌར་ཙམ་མེད་པ། ཨ་ནི་བོར་ཌར་ག་བ་ཡིན་ནའི་མཐོང་གི་འདུག་ཁྱོད་རང་ཚོ་རྒྱ་མི་ཏག་ཏག་བཟོ་མཁན། རྒྱ་མི་དམག་མི་ཏག་ཏག་བཟོ་མཁན་རྐྱང་རྐྱང་རེད་འདུག་འོན་ཏེ་གི་རྒྱ་མི་ལས་ཞུ་དང་ཞེད་སྣང་ཚ་བོ་ག་བ་ལ་འདུག་ལབ་ན་ནིའུ་སི་དང་པེ་པར་དང་། ཨ་ནི་ཨིན་ཊར་ནེཊ་ནང་ལ་ར་རྒྱ་མི་ལས་དུ་དཔེ་སྟོབས་ཤུགས་ཆེན་པོ་རེད་ཤག་དེ་མིན་རྒྱ་མི་རྫུན་མ་རྫུན་རྐྱང་རེད་ད། ད་དེང་སང་ཕྱིས་སུ་རྒྱ་མི་ཡ་ངོ་ཚ་བོ་བཟོ་ཡས་ཀྱི་ད་རྒྱ་གར་གྱི་བརྙན་ཐུང་མང་པོ་བཏང་གི་འདུག་ད་ག་རང་རེད་ད། རྒྱ་མི་ལས་ཞུ་དང་རྫུན་མ་མ་བིན་ཧམ་པ་མ་ཞུ་ར། ཨ་ནི་རྒྱ་མི་འགྲོ་མ་བྱེད་ང་རང་ཚོ་བོད་པ་འགྲོ་ཡིན་ནའི་ར། ང་ཚོ་བོད་པ་ལ་ལྟ་སྲོལ་ག་རེ་ཡོད་རེད། སེམས་པ་བཟང་པོ་མི་ལ་གནོད་པ་མ་བྱེད་མཁན་ནག་པོ་མ་བྱེད་མཁན་སྤྱོད་པ་ཡ་རབས་པོ་ར། གཞན་པ་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་མཁན་ར། འདི་གི་ལྟ་བ་དེ་ཡོད་དུས་ར་བོད་པ་ལབ་ན་དངོས་གནས་ཁོ་ར་རྩ་ཆེན་པོ་ར། ཨ་ནི་ག་རེ་བསོད་བདེ་ཆེན་པོ་ཅིག་ཁྱོད་རང་ཚོ་ངོས་འཛིན་བྱེད་འོང་དང་ན་ཞིག་ར། གང་བྱུང་མང་བྱུང་ལྟ་བྱེད་ར་སོ་སོ་ཀླད་པ་འཁྲུག་བྱེད། ཨ་ནི་སོ་སོ་གི་སྤྱོད་པ་དེ་མ་བཙོང་རོགས་བྱེད་ལ་ངེད་ཀྱིས་ཞུ་འདོད་བྱུང་སོང་ར། རྒྱ་མི་ལས་དེ་ག་ཡི་སྐུ་ཅིག་ཡོད་མ་རེད། ང་རང་ཚོ་གཙོ་བོ་རོགས་པ་དེ་སུ་རེད་ལབ་ན་རྒྱ་གར་རང་རེད་ད། རྒྱ་གར་རང་རེད། ཨ་ནི་ངས་ལབ་ཡོད་ར། རྒྱ་གར་གྱི་ངོས་ནས་ཧིན་དི་སྐད་རྒྱབ་བྱེད་ར་ག་ཚོད་ཀྱི་ད་བརྙན་ཐུང་སབ་སི་ཀ་རའི་བར་མང་པོ་ག་ཚོད་ཡོད་ན་ར་ཁྱོད་རང་ཚོ་བྱེད་ཐུབ་ན་རྩེ་གྲ་རེད་ལས། ད་ངེད་ཀྱི་བརྙན་ཐུང་གི་ད་རེས་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་ཚང་མ་ལོ་ག་དུས་ན་སེམས་པ་བཟང་པོ་བྱེད་རོགས། ཨ་ནི་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་བོད་རྒྱལ་ལོ།